བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་ལྡེ་ར་འོད་ཟེར་ཡིན། ཨ་ནི་ང་ཚོ་བུ་ཆུང་བསྟན་འཛིན་ཆོས་དབྱངས་དང་ཨ་ཕ་སྤེན་པ། ད་ང་ཚོ་གྲ་སྒྲིག་བྱས་ཚར་ཡིན། ཨ་ནི་ད་རིང་ད་ཉིན་དང་པོ་དེ་ར་སྔོན་ལ་ང་ཚོ་ད་ལྟ་ཞོགས་ཀའི་ཆུ་ཚོད་7་པ་ལ་ཡར་ལངས། ང་7་པ་ལ་ལངས་ཡོད་ར། ཏིས་ནི་སྤེན་པ་ལངས། དེ་ནས་བསྟན་ཆོས་དབྱངས་ལངས་བྱས་ནས་ཡ་ད་ད་ལྟ་ཆུ་ཚོད་8་པ་ཟིན་ས། ཁ་ལག་ཟ་བ་བྲེལ་རེད། ཞོགས་ཇ་འཐུང་བ་བྲེལ་རེད། ཨོ་བ་ལེ། ག་ལེ་དཀར་པོ་བྱས། པུ་རི། པུ་རི་ཚོགས་སུ་ཞིམ་པོ་གང་། ཆོ་ལེ། ད་འདི་གར་ད། སྒོ་ང་། ཨ་ནི་མར་དང་ཅི། བསྟན་ཆོས་ག་རེ་ཟ་གི། དེ་འདྲ་མ་རེད། ཁག་དང་པོ་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་དུས་ཞེ་དྲག་ཡོད་པ་རེད། དེ་མི་རིགས་གཅིག་གི་ཡང་ངོ་མ། ཡ་ད་འཛིན་གྲྭ་ལ་སླེབས་ཡོད། ཨ་ནི་ད་རིང་ཉི་མ་དང་པོ་དེ་རེད་སློབ་ཁྲིད་བྱེད་ཀྱི། ད་ད་ཞོགས་པ་འཛིན་ཁང་གཅིག་སྟོང་པ་བཏོན་བྱས་ཨ་ནི་འདི་ནང་ལ་སྒྲ་སྙན་དེ་སྒྲ་སྙན་ཆ་ཚང་ཨོ་རེད། ད་ད་ང་ད་གིན་ནི་སྒྲ་སྙན་ཆ་ཚང་སྒྲ་སྒྲིག་དེ་ཡིན་པ། སྒྲ་སྙན་གཉིས་ཁོ་ཚོ་སྤྱི་བོ་འདི་ཆག་བཞག་ད་ཁོ་ཚོ་གནམ་གྲུ་ནས་འཁྱེར་ཡོང་དུས་སྐབས་སུ་ལ་ཆག་ཡིན་ས་རེད། ཨ་ནི་ད་འདི་བཟོ་བཅོས་རྒྱག་བྱས་སྒྲ་སྙན་གཉིས་གཞན་པ་ཚང་མ་སྒྲ་སྙན་ད་ཆག་མི་འདུག་ཡག་པོ་བསྡད་ཤག་ཨ་ནི་སྒྲ་སྙན་ཆ་ཚང་ཞིག་སྒྲ་སྒྲིག་ཨ་ནི་ད་ད་གིན་རྒན་ལགས་ཚོ་ཚང་མ་ཁང་པ་གཙང་མ་བཟོས་ས། ད་བར་གསེང་བྱས། ད་བར་གསེང་རྗེས་ལ་ཕལ་ཆེར་ངའི་འཛིན་གྲྭ་11་དང་སྐར་མ་15་ནས་ང་འཛིན་གྲྭ་འགོ་འཛུགས་དགོས་རེད། ཉི་མ་གཅིག་ལ་འཛིན་གྲྭ་གསུམ་ཡོད། ང་ཚོ་སྤྱིར་བཏང་སྡེ་ཚན་གསུམ་ལ་བགོས་ཡོད་ར། ནས་སྤུ་གུ་ཚོ་སྡེ་ཚན་གསུམ་ལ་བགོས་ཡོད་རེད། ཉི་མ་རེ་རེ་འཛིན་གྲྭ་རེ་རེ་ཡོད་ཁོང་ཚོ་ཡ། ད་ད་རིང་ཉི་མ་དང་པོ་དེ་རེད། ད་བར་གསེང་ད་ཇ་འཐུང་བ་འགྲོ་ར། ཇ་རྗེས་ལ་ངའི་འཛིན་གྲྭ་འགོ་འཛུགས་དགོས་རེད། ཏག་ཏག་ས་དུས་ཚོད་ལ་ཡ་སྒྲ་སྙན་སྒྲ་སྒྲིག་དེ་ཡ་ལག་པ་གང་ཚ་ཁ་ཤས་མཁྲེགས་པོ་དཔེ་འདུག་ར། ཁ་ཤས་ནི་ལམ་སང་ཤོར་འགྲོ་འདུག་ར། ང་ཚོ་ཚང་མ་ཏག་ཏག་སྒྲིག་བསྡད་པ། ད་ཡག་པོ་ཚ་ས་ད་དེ་གཉིས་དེ་ད་ལྟ་མཇུག་ལ་ང་འཛིན་གྲྭ་ཚར་གི་ར། ཨ་ནི་ཡང་ང་བཟོ་བཅོས་རྒྱག་ཡང་དུས་ཚོད་ཏིས་བཏང་འོ་ད་འདི་ལ། ང་ད་ང་འཛིན་གྲྭ་ཚོགས་རེད་ར། ཡང་འདི་བཟོས་དེ་ན་འཛིན་གྲྭ་ཚོགས་ཡ་རག་སོང་མ་ར། ང་དེ་འདི་གཉིས་དེ་ང་མཇུག་ལ་བྱས། གཞན་པ་དེ་གའི་ཚང་མ་གྲ་སྒྲིག་ཆགས་སོང་། ད་ང་པ་ལོ་རྒྱག་ཕྱིན་པ། ཨ་ནི་ནག་པང་སྒང་ལ་ནི་སྔོན་ལ་སྒྲ་སྙན་གྱི་མིང་དེ་གའི་ཏིས་ཞིག་བྲིས་ར་ངོ་སྤྲོད་ཞིག་བྱས། དེ་ནས་ང་འཛིན་གྲྭ་འགོ་ཚུགས་ཡིན། ད་ང་འཛིན་གྲྭ་འགོ་ཚུགས་རེད་སོ། ཡ། ཨ་ཡ། ཨོ་ད་ད་རིང་སློབ་ཁྲིད་བྱེད་ཀྱི་ཉིན་དང་པོ་དེ་རེད། ཨ་ནི་སྤྱིར་བཏང་ཁ་སང་ནི་ཉིན་དང་པོ་འགོ་ཚུགས་ས་རེད། ཡིན་ན་ཡང་ཁ་སང་ཉིན་མོ་དེ་ལ་ང་ཚོ་དབུ་འབྱེད་མཛད་སྒོ་བྱས། ཨ་ནི་སྤུ་གུ་ཚོ་སྡེ་ཚན་བགོ་བཤའ་རྒྱག་རེད། སྡེ་ཚན་གསུམ་ལ། འོ་དེ་འདྲ་རེད། འོ་བྱས་བྱས་དམིགས་བསལ་འཛིན་གྲྭ་གང་ཡང་ཚུགས་ཡོད་མ་རེད། ད་ཨ་ནི་ད་རིང་ནས་གཞི་ནས་ད་ཞོགས་པ་ཆུ་ཚོད་7་པ་ནས་ཡར་ལངས། ཨ་ནི་7་དང་ཕྱེད་ཀ་ནས་ཁོང་ཚོ་ སྤུ་གུ་ཚོ་ཨ་ནི་ཉི་མ་གཉིས་རིང་ལ་སྒོམ་བྱས། དེ་ནས་ཡོ་ག་བྱས་བྱས་ནས་ཨེ་འདྲས་བགོ་བཤའ་རྒྱག་བཞག་ད། ཨ་ནི་ཆུ་ཚོད་ཕྱེད་ཀ་རིང་ལ། ཨ་ནི་7:30 ནས་8པ། 8པ་ནི་ང་ཚོ་ཞོགས་ཇ་ར། དེ་ནས་9པ་ནས་ཨ་ནི་ཕྱི་ལོགས་ལ་གང་བློ་མ་སྐྱོར་ཡས་དང་ཨ་ནི་རྒྱ་ལུ་བཏང་ཡས་དང་། འོ་དེ་འདྲས་བཞིན་ད་དེ་རིང་འཛིན་གྲྭ་ངོ་མ་དེ་འགོ་བཙུགས་རེད། ཨ་ནི་ང་ད་སྡེ་ཚན་གསུམ་ལ་བགོས་དུས་ཨ་ནི་ང་ཡང་དེ་རིང་འཛིན་གྲྭ་གསུམ། འཛིན་གྲྭ་གསུམ་ལེན་རག་སོང་། འཛིན་གྲྭ་གསུམ་ད་ལེན་རག་སོང་ལབ་ན་ཉི་མ་རྟག་པར་འཛིན་གྲྭ་གསུམ་ཡོད་རེད། ཨ་ནི་འཛིན་གྲྭ་རེ་རེ་བཞིན་ཡོད་ར། སྡེ་ཚན་རེ་རེ་ལ་འཛིན་གྲྭ་འགྲོ་ར། དེ་ནི་ང་རང་སྒང་ལ་འཛིན་གྲྭ་ཁ་སང་ཅིག་རག་སོང་། ཨ་ནི་འདི་ག་ལ་ནི་སྒྲ་སྙན་འདི་ཚོ་ཚང་མ་བཞག་ཡ་ར། ཨ་ནི་ཕ་གི་ལ་ནག་པང་དང་ཕྱིན་ནས་དཔེ་ཡག་པོ་བྱུང་སོང་། ད་ཁ་སང་ཅིག་རག་ར། ཨ་ནི་སྤུ་གུ་ཚོ་ཚུར་སླེབས། སྦྱང་ག་སླེབས། ཨ་ནི་ཕར་འགྲོ་བྱས་ནས་ར། ཨ་ནི་བརྡབ་གསིག་མ་ཐེབས་པ་བྱས་ནས་ཡ། འཛིན་གྲྭ་ཚོགས་དུས་འཛིན་གྲྭ་བྱས། ཨ་ནི་ཡང་ཟློས་གར་འཛིན་གྲྭ་སྐབས་སུ་ཟློས་གར་ཁ་སང་བྱས་ནས་ཡག་པོ་འདུག་འོ་དེ་ཡག་པོ་བྱུང་སོང་། དེ་རིང་ཡ་ཨ་ནི་རྒན་ལགས་ཚོ་ཞོགས་ཀས་ཚང་མ་གཙང་མ་བཟོས་བྱས་ནས་ར། ཨ་ནི་འཛིན་གྲྭ་ཡག་པོ་ཞིག་སྤྲད་སོང་། ཨ་ནི་ད་དེ་རིང་ད་འཛིན་གྲྭ་ཉིན་དང་པོ་ཡིན་དུས་སྐབས་སུ་ལ་ཨ་ནི་ང་རང་སྤྱིར་བཏང་ད་སྤུ་གུ་ནམ་རྒྱུན་ཡིན་ན་རྒྱ་གར་ལ་ཡོད་རྒྱུ་སྤུ་གུ་ཚོ་བསླབ་བསྡད་ཡོད་ར་ཡ། སློབ་གྲྭ་ཁག་ལ། ཨ་ནི་དེ་རིང་ཐེངས་མ་དང་པོ་རུ་ཞིག་ད་ང་ཕྱི་རྒྱལ་ལ་འཚར་ལོངས་བྱེད་རྒྱུ་སྤུ་གུ་ཚོ་བསླབ་ཡོད་ར། ཨ་ནི་འོ་འདི་ཡི་ད་ག་ལབ་རེད། ཉམས་མྱོང་གསར་པ་འདྲ་བོ་ཞིག་མང་པོ་ཅིག་དེ་རིང་ཉི་མ་གཅིག་ཁོ་རང་ལ་ཨ་ནི་ཅིག་ཉམས་མྱོང་འདྲ་བོ་མང་པོ་ཅིག་རུ་ཞིག་རག་སོང་ར། ད་སྤུ་གུ་ཁོང་ཚོ་མཉམ་དུ་ལ་ད་ག་འདྲས་ཞིག་ནི་ཁོང་ཚོ་མཉམ་དུ་ལ་ཨ་ནི་ཌིལ་བྱེད་དགོས་ཡོད་མེད་ར། ད་ང་ཚོ་ཁ་སོར་སྐད་ཆ་བཤད་སྟངས་རེད། ག་རེ་ད་འཚོ་བ་བསྟེན་སྟངས་རེད། ག་འདྲས་ཡིན་ན་ར། ཨ་ནི་ཁོང་ཚོ་ལ་པ་ཡ་ད་ང་ཚོ་ང་རང་ཅིག་ག་འདྲས་བྱེད་དགོས་མེད་ད་དེ་ཚང་མ་ཅིག་ད་མང་པོ་ཅིག་བྱེད་དགོས་ཡ་ཞིག་འདུག་ར། ཁ་སོ་རེད། ད་ཁོར་ཡུག་གསར་བ་རེད། མི་གསར་བ་རེད། ཁོ་རང་ཚོ་ཡ་ད་སྙིང་རྗེ་ཕྱི་རྒྱལ་ལ་འཚར་ལོངས་བྱེད་རེད། ད་དེ་ལ་ཡང་ཅིག་དགེ་རྒན་གསར་བ་ཁོར་ཡུག་གསར་བ་ཡིན་དུས་ཙམ་པ་ང་ཚོ་ཚང་མ་གསར་བ་གསར་བ་འདྲ་ཞིག་ར། ད་དེ་རིང་ཉིན་དང་པོ་སློབ་ཁྲིད་བྱེད་དུས་སྐབས་སུ་ལ་སྤྱིར་བཏང་ག་ལབ་རེད། ཡག་པོ་བྱུང་སོང་ཚང་མ་ཡ། ཨ་ནི་ང་ཚོ་ཁོ་རང་ཚོ་ཡ་ཧུར་ཐག་པར་ཐག་སྦྱང་གི་འདུག་སྙིང་རྗེ་ག་རེ་ལབ་པ་ཡིན་ན་ར། དེ་རིང་འདྲ་ཆ་བཞག་ན་ངེད་ཀྱི་འཛིན་གྲྭ་གཉིས་ལ་སྒྲ་སྙན་གྱི་སྔོན་འགྲོ་འདྲ་བྱས། ཨ་ནི་འོ་དེ་འདྲ་ཞིག་ཁྲིད་ཡིན་ར། ཨ་ནི་འཛིན་གྲྭ་གཅིག་ལ་མཉམ་གཞས་ཁྲིད་ཡིན་པ། ཨ་ནི་འོ་དེ་བྱས་སྤྱིར་བཏང་སྤུ་གུ་མང་ཆེ་འདྲ་ཞིག་བོད་སྐད་ཡག་པོ་རྒྱག་གི་འདུག་འདི་ནང་ལ་ཡ། ཨ་ནི་ད་སྤུ་གུ་ཁ་ཤས་ཅིག་ཨ་ནི་བོད་སྐད་མགོ་ཚོས་ར་ཡ། ཨ་ནི་རྒྱག་ཡ་ལ་ཏིས་དཀའ་ལས་ཁག་པོ་འདྲ་ཞིག་ཁྲིད་འདུག་ར། ཡིན་ནའི་ད་ད་ལྟ་འདི་ད་ཚེས་31བར་དུ་དེ་རིང་ནས་བཞིན་འདི་ར་ཁོ་ཚོ་ད་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་གང་ཡིན་ལབ་ན་འདི་ཁོར་ཡུག་འདི་དཔེ་ཡག་པོ་འདུག་ཡ། ཨ་ནི་ཁོ་ཚོ་ཞོགས་ཀས་ཆུ་ཚོད་7པ་ནས་བཞིན་ད་ཆུ་ཚོད་9པ་བར་དུ་ལ་ཁོ་ཚོ་ཅིག་རྩེད་མོ་རྩེ་རེད། འཛིན་གྲྭ་ཚོགས་ཡ་རེད། ག་རེ་ཡིན་ན་ཚང་མ་ཅིག་ཡོད་བསྡད་རྒྱུ་རེད། བྱེད་སྒོ་ཡོད་བསྡད་རྒྱུ་རེད་ཞིག་འདུག་ཡ། ཨ་ནི་ཚང་མ་བོད་སྐད་ད་ང་ཚོ་འདྲ་ཡིན་ན་ད་བོད་སྐད་རྒྱག་བསྡད་ར་ཁོ་ཚོ་ལ། ཨ་ནི་བོད་སྐད་ཁོ་ཨ་ནི་བོད་ཡིག་ཀློག་བོད་གཞས་སྦྱང་བྱེད་ར། ཨ་ནི་ཁོ་ཚོ་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་ར། ཨ་ནི་ད་དེ་ལ་དངོས་གནས་སྤུ་གུ་ཚོ་བཏང་བ་ཡིན་ན་ར་ཡ། ཨ་ནི་བཏང་རིན་ཆོག་ཨ་འགྲོ་རེད་ཤག་ང་ནི་དཔེ་ཡག་པོ་མཐོང་སོང་། གོ་སྐབས་ཡག་པོ་མཐོང་སོང་། ཨ་ནི་ད་ལོ་གཅིག་ལ་ཨེ་འདྲས་ཟླ་བ་གཅིག་རིང་ལ་དམིགས་བསལ་གྱི་ཕྱི་རྒྱལ་འཚར་ལོངས་བྱེད་ཀྱི་ཡོད་ར། སྤུ་གུ་ཟླ་བ་གཅིག་རིང་ལ་བོད་པའི་ཁོར་ཡུག་ནང་ལ་ཨེ་འདྲས་འགྲོ་བསྡད་བྱས་ཡང་སྦྱང་ཡ་འགྲོ་གོ་སྐབས་རག་ན་དཔེ་ཡག་པོ་འདུག་ཨ་ཡ། ང་ད་ཡོད་ཡག་པོ་མཐོང་སོང་། ཨ་ནི་ད་འོ་དེ་རེད། ད་ད་ལྟ་ད་སྤུ་གུ་ཚོ་ཚང་མ་ཉལ་ཁང་ནང་ལ་འཛུལ་ས་རེད། ང་ཚོ་ཡར་འཛུལ། ད་ད་གི་དེ་རིང་གི་ད་བྱེད་སྒོ་དང་འཛིན་གྲྭ་དང་ཚང་མ་ཨ་ནི་ཚར་བ་ར། ཨ་ནི་ད་ཉལ་འགྲོ་འགྲོ་བྱེད་དེ་ཡོད། མ་ཉལ་གོང་ལ་ཨ་ནི་ང་བརྙན་ཐུང་འདི་མཇུག་སྡོམ་བྱེད་བཞག་འོ་བསམ་ས་ཡ། ཨ་ནི་སྤྱིར་བཏང་ཁ་སང་བརྙན་ཐུང་ལེན་བྱས་ཨ་ནི་ཁ་སང་དགོང་དག་རང་བླུགས་བཞག་འོ་བསམ་ས་ཡིན་ནའི་ཡང་ད་དམིགས་བསལ་འགྲོ་ཞིག་གལ་བྱས་རག་མ་སོང་ཡ། ཨ་ནི་ཁ་སང་དབུ་འབྱེད་མཛད་སྒོ་བྱས་འཛིན་གྲྭ་སྡེ་ཚན་བགོ་བཤའ་རྒྱག་ཨ་ནི་འགྲོ་བྱས་ནི་ཨ་ནི་ང་བརྙན་ཐུང་འདི་ཡང་དེ་རིང་དང་མཉམ་དུ་བྱས་ནི་ད་བླུགས་བཞག་ན་འགྲོ་བསམ་ས་ཡ། འོ་དེ་གི་བླུགས་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།